ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་རབ་རྒྱས་གླིང་འགྲོ་དེ་རེད། ཡིན་ན་ཁ་དེ། ད་རང་ཚོ་གྲོང་སྡེ་ག་འགྲོ་དེ་རེད། ཨོ་ན། ཨོ་ན་འགྲོ་དེ་རེད། དེ་ད་ད་ཞིང་ཁ་ད་ད་ཨ་མ་གཙང་ལ། པེ་རིས་ལ་ཡང་གྲང་མོ་ཡོད་དོ། དེ་ད་ད་ཀྲོབ་ཊོབ་འགྲོ་ཁྱོད་ཨ་མ་སྐྱིད་ཆ་སྙིང་སང་རླུང་ཡོད། སྐྱིད་ཆ། ད་ནི་ཁོ་ཤེས་ཤེས་སུ་སྦག་སྦག་ཆེན་པོ་བྱས་མེད་ན་འགྲིག་ས་རེད། ཨ་མ་ཝན་ཏེ་དེ་ཤ་ལ་ཡིན། ཟབ་ས་ཡིན་ད། ཨ་མ་འདི་ཚང་བོད་པ་གཞིས་ཆགས་རེད་ས། བོད་པ་ཅིག་ཞིང་ཁ། དེ། ནང་སླེབས་པ་དེ་དེ་ཨ་རམ་ཆེན་ཉལ་དེ་ཤི་ད་ད། ཉལ་མི་ཉལ་མི་ལེ་ལེ་ཉལ། ཨོ་བ་ར་ཤི་ལེ། ག་རེ་ཅིག་ཡོད་རེད། ལའིཀ་ཤེར་སབ་སི་ཀ་རའིབ། ཐ་ན་བེ་བི་འདི་གཟུགས་པོ་བཅོས་བསྡད་ཡོད་རེད། ད་འདི། ལ་ཀི། པེ་ག་ཝ་ཁྱུ་དེ། དེ། ཨོ་ཁྱུ་དེ། དེ་སུ་ཀུ་ཏི་སར་དེ། ཝའོ་ཌྲེས་སྙིང་རྗེ་ལ་པེ་ག་ག་ཅི། སི་མ་ཊི་སི་མ་ཊི་དེ། ཝའོ། མི་ཡ་ཤ་ལངས་སོ། གཉིད་ག་འདྲ་བྱུང་སོང་ཡ། ད་དེ་ཁྲོམ་བ་རི་ཡོ་ལེས། ངའི་སྲིང་མོ་ཁོ་ར་ད་ད་ཁོ། ཨེ་ནི་སོས་ད་མོ་ཡི། དེ། ཐོག་ཁ་འགྲོ་དུས། ཇུས་ཅིག་བཏུང་། ལེ་ལེ་ཕྱིན། ཨ་མ་ཆེར་གྱི་དེ་ད་སྒོར་གཞས་འཁྲབ་ནས་འགྲིག་ཤག་དེ་ལ་ད། ཨ་མ་གྱ། ཡང་འདས་མར་ད། ཡང་འཚོ་བ་འདི་ལ་ད་ལས། ད་ད་རྒྱ་གར་ལ་གི་འགྲོ་འདུག་ཉི་མ་འདི་འདི་གི་འགྲོ་འདུག་ཞལ་འདི་འདི་གི་འགྲོ་ད། ཨ་མ་སྙིང་སང་འགྲོ་རེ་ཤག་ཕར་ནོའི་ཚ་བ་གྲང་མོ་ར་སྐྱིའུ་ད་གནམ་གཤིས་ཅན་ཞིག་ལ་ཀི། ད་དེ་དེ་ནས་མ། འདི་གྲོང་འདི་ཚང་མ་སུ་ཞིག་བོད་པ་ཞིག་ར་འདི་ཞིང་ཁ་ཚོ། ཚང་མ་བོད་པ་ཞིག་དེ་བཱ་སི་ཀེ་ཊི་ཐང་ནིང་དེ་དང་དེ། ཐུང་གུ་དེ་ངས་དེ་སོ་ཛུམ་ཞིག་བཏང་ར། དེ་དེ་བཱ་སི་ཀེ་ཊི་ཐང་ནིང་ས་བ་ཞིག་ཡོད་རེད་ས། དེ་མ་བོད་པ་གྲོང་སྡེ་འདུག་ཤམ་པ་ཚོ། ལེ། རླུང་རྟགས་པ་ལ། ད་དེ་སྤུན་ཀྱག་ཁོམ་དུ་བི་ཌིའོ་བཟོས་དེ་ཡོད། ཁོམ་དུ་བི་ཌིའོ་ཀོ་ལིང་སྐད་བཤད་དེ་ཡོད། འོ་མ་བཤད་འདུག་ལེ། ཕ་ཇི་དེ་ད་ནས་གཉིས་ལྷག་འདུག་ད་དེ་ཟེར་བ་དབང་རྒྱལ་མ་ཞུས། ང་ཚོ་ཁྱི་དེ་ཁྱི། ལེ་ལོ་རེད་ས། དེ་མ་ཡུ་ཊུབ་པར། ཡུ་ཊུབ་པར། དབང་རྒྱལ་ད་ནས་འོ་མ་བཤད་ད་ཁྱེད་དེ་སྟེ་མ་དང་། ཁ་ལ་ཧེ། དཱལ། ཅོ་མིན། མོ་མོ། ཏེ། and then soup, salad. ད་འདི་དེ་ཡིན། ད་དེ་ཁོང་ལ་གར་ས་སྐོར་ར་འགྲོ་རེད་ང་ཚོ། ཨོ་ལོ་ལོ། ད་འདི་ཚོ་ཨེ་མོ་རེད་ས། ཨེ་མོ་གྲོང་སྡེ། ཨོ་ལོ་ལོ། འདི་ད། གང་འགྲོ་ན་ག་ལེ་འོ་རེད། Right. Present Camp, Emu Village, གསུངས་དང་། དེ་ཚང་ཨེ་མོ་ར་རེད། པུ་ར་ཨེ་མོ་རེད་ས་ད། ང་ཡ་གཞིས་ཆགས་ཡ་བདེ་སྐྱིད་གླིང་དང་ཀེ་མན་ཌུ་རུ་མཐོང་རང་ཉིད་ཀྱི་ཨི་མེ་ཇིན་ཨེ་ནི་རོ་ཕྱིན་དུ་ཡོད་ཆེན་པོ་དང་འཛོ་ད། པུ་ར་དེ། ཨ་མ་གི་ཨེ་མོ་པུ་ར་ཡོད་ཆེན་པོ་འདུག་ཨེ་མོ། ཧར་མང་པོ་ཡིན་ན་ཤི་གེ། སན་སེཊ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཕོ་ཊོ་རི་ཀྲི་ཨེཊ་བྱས་ས་པ་ལས་དེ་ཅིག་ལ་སངས་རྒྱས་ཉི་མ་དེ་ལ་ཨོང་སུ་རིན་པོ་ཆེ་པར་འདི་རྒྱལ་ས་པོ་སི་ཏེ་ན་པ་ལ་དབང་རྒྱང་འདི་སྟེང་ངར། དེ་སན་སེཊ་དེ་འདྲ་ཞིག་ཡིན་ཅེ་ན། ཨ་ད་སེ་རེད། རྣམ་འགྱུར་ཅན་ཅིག་ཨ་ཅི། ང་ཁྱེད། ད་རེད། རང་རྒྱལ་ཡར་འགྲོ་དུས་རེད། ཀེ་ལ་དང་པོ་གང་འདི་ལ་སོང་གི། ཀེ་ལ་སོང་གི། ད་ལྟ་པར་ཀོ་ཀོ་ནཊ་རེད་ཡོད་རེད་ཟེར་ན། འདི་ཚང་མ་སུ་པ་རི་རེད་ཟེར་སུ་པ་རི། ཨ་ནི་གང་འདི་ཀེ་ལ་དང་ཀོ་ཀོ་ནཊ་དང་། མ་སྟེ་ཀེ་ལ་ཡིན་ས་རེད་ཨང་། ཀེ་ལ་ར། དེ་ཐོབ་པ་ལས་ཀོ་ཀོ་ནཊ་ཁྱེར་ནས་སླེབས་སོང་ལེ། སྐམ་པོ་ཁྱེར་ནས་སླེབས། ད་དེ་ཁོང་སབ་ཅི་སྟོན་དགོས་ས། སབ་ཅི་བཏབ་ཡོད་རེད་ལ་སོ། ཁ་སང་ཁ་འདི་ད་ད་ཀུ་ཤུ་སྦྲུལ་འགྲོ་མི་འདུག་ཞིག་རུ་ད། ད་དེ་འདི་གོ་ད་དཔེ་ད། ཀྱ་ཡ་ང་ལ་ངོ་རེ་ཆི་ག་ཆུ་དེ་ད་དེ་བེ་བཏང་ཅིག་དེ་སབ་ཅི་མིང་ཤིང་གོས་དང་གོ་ད་ཁྱོད། དེ་དེ་པེ་ཚེ་རེད་ས། མ་རེད་འདི་པ་ལག་རེད་ལ། པེ་ཚེ་དེ་ཌྲེ་གོན་ཕུ་རུཊ་དེ། ཌྲེ་གོན་ཕུ་རུཊ་མ་རེད་འདི། རེད་ལ། ཕུ་རུཊ། འདི་རེད་ཨ་ཙི། ཕུ་རུཊ་དེ་ལ་པེ་ཤན་ཕུ་རུཊ། ང་ཚོ་ནི་པོ་པོ་དེ་ལ་སྟེ། ཞིམ་པོ་རེད་དེ་ད་དེ། ཟབ་ཏུ་རུ་མི་ཡོད་དེ། པེ་ཤན་ཕུ་རུཊ་དེ་ད་དེ། འོ་མ་གང་ཤེས་ཤིག་ཨ་ནི་དེ་རྡོག་ཏོ་ཤིང་ཏོག་ག་ལས་སྐྱེ་ད་དེ། པེ་ཤན་ཕུ་རུཊ། འདི་ག་འདི་ཊོ་མ་ཊོ་ཡིན་ཟེར་ཊོ་མ་ཊོ། པེ་ཚེ་བྱས། པེ་ཚེ། འདི་ལ་བུ་རེད་ས་འདི་རྒྱབ་ལོགས་དེ་འདི་ད་ནི་ཨ། ད་ནི་ཨ་དེ་ད་དེ་ཙི་ད་ཁྱོད་ང་ལ་ངོ་སྤྲོད་བྱས་ལེར་ད་ངས་ཕ་ངོ་སྤྲོད་བྱེད་འདི་གི། ད་ནི་ཨ། དེ་ལ་བུ་རེད་འདི། ལ་བུ། འདི་ཧོམ་སྟེ་པེ་ཚེ་རང་རེད་ས། ཌྲེ་གོན་ཕུ་རུཊ་དེ་ད་སྐད་མི་འདུག་ཌྲེ་གོན་ཕུ་རུཊ་དེ་རེད་ས་འདི་སྐད་མི་འདུག་ན། འདི་ག་རེ། ཕིལ་ཊར་ཝ་ཊར་ཌའི་རེག་ལི། ཕིལ་ཊར་ཝ་ཊར་ཌའི་རེག་ཀ་ལ་ཆུ་ཚང་མ་ཕིལ་ཊར་རེད། ཀ་ལ་ཆུ་ཚང་མ་འདི་གཅིག་པུ། དེ་ནས་ཚུར་ལས་རེད་ཕིལ་ཊར་ཆུ། བཟོ་རྒྱུ་དེ་འདྲ་རྒྱ་གར་གཞུང་གིས་བཟོས་ཡིན་ཟེར། རྒྱ་གར་གཞུང་གིས་བཟོས་རེད་དེ། མི་ཊར། ཕིལ་ཊར་ཌའི་རེག་སོ་སོ་ང་ཚོ་ཡོད་ཞུས་ན་དེ་ག་པེ་ཤ་སྤྲད། ཨོ་ཁེ། ཡག་པོ་དང་ནི། བཟོ་རྒྱུ་དེ་འདྲ། བཟོ་རྒྱུ་རེད། འདི་ཚང་མ་ག་རེ། ཤིང་། མེ་དང་། མེ་དང་ཤིང་། མེ་ཐབ་དང་། ཐབ་མེ་ག་ཞིག་ཏུ་ཡག་པོ་དཔེ་འདུག་ན་སུ་ཐུ་ཅན་ཚང་ཐུ། ཨ་བི་གོ་ད་མེ་ཁར་ཐུ་ན། ཨ་མ་སྦག་སྦག་ཡང་རེ་རོ་ཡིན། ཁོ་པ་སྦག་སྦག་ཁོ་པ་སྦག་སྦག་འདི་ཚང་མ་དེ་ཐབ་ལ་བེད་སྤྱོད་གཏང་གི་འདུག་བསམས། ཐབ་མེ་སྤར་ཡག་པོ་འདུག་ཨ་མ་སྐྱེ་རེད། མེ་ཆུ་དུ་ཡིན་བསམ། མེ་ཆུ་དུ་བེད་སྤྱོད་གཏང་ཨ་མ་སྐྱེ་དོག་པ་དེ་འབྲུ་དེ་རེད་ཤག་ཨ་མ་འགྲོ། དེ་བར་མ་སྐྱེ་པགས་པ་བ་ཆུ་ཟ་ཡི་ར་དེ་ཚོ། ས་སྟེང་པོ་བ་ཆུ་ལ་སྤྲད་ཤག་སྤྲད་དེ་སྟེ། བ་ཆུ་བ་ཡ་དུ་ད་ནི་དེ་ཨོ་མ་ཐ་ཨོ་མ་བཙོང་ཕྱིན་ཨོ་མ་ཚུགས་ནས་ང་ལི་དུ་ཡག་པོ་བེད་དུ་ཕ་འགྲོ་དགོས་མི་འདུག་དཀའ་ལས་མི་འདུག་མེ་ཏོག་ཚོ་དཔེ་སྙིང་རྗེ་མོ་འདུག་ད་དེ་མ་ལེས་ཅོ་ར་ཨིམ་ལི་འདུག་ས་ཨིམ་ལི། ཨིམ་ལི་འདུག་ག་ཅོ་ར། ཨིམ་ལི་གང་། ཁ་སྐྱེ་ཚོ་ཨིམ་ལི་འཐུང་གི་བསྡད་དེ། རྡོག་ཆོག་དང་། ཨིམ་ལི། དབང་རྒྱལ། དེ་དེ་དབང་རྒྱལ་དེ་ད། ཨིམ་ལི། དེ་དེ་དེ་ད། ད། ཨོའི། དེ་རུས་པ་ཚ་སོང་། ཨིམ་ལི་དེ་ད། ཨ་ནི་ཅང་ཏོ། དབང་རྒྱལ། ཀ་ཅ་ད་ཉེ་ཁ་ལ། ཨིམ་ལི་ཀ་ཅ་ར། ཀ་ཅ་མ་རུས་པ་རུས་པ། ཚོ་ཚོ་ཚོ། ཚོ་ཚོ་ཚོ། ཡང་འདི་ལྟར་རྒྱབ་ལོགས་བེག་གྲའུན་ཌི་ལྟར་ཨ་མ། དེ་ཚང་མ་ཁོང་ཚོ་སྤོ་བོ་ཞིང་ཁ་རེད་ས། དེ་ད་དེ་ཚོ་སིལ་ཝར་ལ་དེ་དེ་ཀོ་ཀོ་ནཊ་དེ་གང་དོ་དེ། ཀོ་ཀོ་ནཊ། སིལ་ཝར་དེ་དོ་དེ་སིལ་ཝར་ཤིང་ཏོག་སིལ་ཝར་གར་ཆེད་དུ་བཟོས་སྐོར་ལ་སྤྲོ་ཁ་ཡིན་ཞིང་། ཨ་མ་སྙིང་རྗེ་ལ་ལ་ཀི། ཝའུ། ཝའུ་ལ་ཀི། ཉེ་མེ་མེ། དེ་དབང་གི་དེ་ངན་པ་ཡོད་ཛ་སྤ་ལ། ད་པར་ཟབ་ས་ཕྱི་མ་དོ། ཝའུ། གེམ་འདི་ཡག་ཏེ་ཤི་ཏེ་ན། ཧང་མ་ས། ཏེ་ཤི་ཏང་། ཝའུ། ཡག་མི་འདུག་ཚེ་རོ། འདི་ཏག་ཏག་རེད་བསམ། ཨེ་མི་མ་ནང་ཁྱི་མོ་ད་ཡོད་རེད་མ་རེད། འདི་ཡོད་ཁྱི་མོ་འདུག་ཏག་ཏག་རེད། ཞིམ་པོ་དང་། འདི་རོ་ཞིག་ད་ཁ་ན། འདི་ནི་བྲོ་ད་ད་གདོང་པ་དེ། ཝའུ། དེ་ད་ག་ལ་ས་སི་ཊོབ་ཀ་རེད། ཨིད་ལི། ང་པ་ཏི་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ཚོ་ད་རིང་ག་འགྲོ་རེད། མའི་སོར་འགྲོ་རེད། མའི་སོར་ཁྱ་མེ་རེད། ག་འགྲོ་རེད། ཡེ། ཨ་ནི་མའི་སོར་འཁྱམ་ག་འགྲོ་རེད། ད་ལྟ་ཁ་ལག་རོ་ཟ་སི་ཊོབ་ཕྱིན་པ་བྷི་རེག་ཕ་སི་ཊི་ང་ཚོ་ཕ་རྐང་ཚོ་ནང་ཟ་མེད། ཨ་ནི་ཁ་ལག་རྡོག་ས་དཔེ་ཞིམ་པོ་བྱུང་སོང་། ད་སླེབས་སོང་། ང་ཚོ་གར་ས་མོལ་ལ་སླེབས་རེད། ཕོ་རུམ་མོལ་སླེབས་འདུག་ད་དེ་ད་མོལ་ན་ད་ལོ་གསར་སླེབས་སྐོར་ར་སྡེར་ཁ་ཡག་ཆ་ཅིག་ཤ། ཉ་ས་དེ་ཆུ་བ་ཁམས་པ་དབུས་གཙང་ཨ་མདོ་ཚང་300་འདུག་ཨ་མ། Oh my gosh. དེ་ནང་རུ། ཨ་རིང་ཤོ་པིང་བྱས་རེད། ཁར་ཆུ་མེ་ཧོང་མ་སོང་། ད་ཡི་རེ་ཆོག་ར་ད་ཁ་ནུ་ཆུ་ར་དུ་མུ་ནི་དེ་རེ་ཆོག་ད་ཉོབ་ཆ་རྒྱག་རེད་ཡ། ཉོབ་ཆ། Oh my god. གོང་ཡ་ཁྱེད་རོ་ཞིག་ད་མི་འདུག་ད་ཕ་གཅིག་པ་གཅིག་སང་རེད་ཤི། གོང་། ཡུ་རོ་ག་ཚོད། མེ་སེ་ཇི་དེ་ལས་ཤི། ཡུ་རོ་ཡ་150་སོན་རེ་རུ་འགྲོ་སོ། ཨོ་ལོ་ལོ་རེད་ཤི། ང་རང་ད་ཤོ་པིང་བྱེད་མེད། ཉོ་ཤུ་ཤུ་གི་རོ་དགའ་མ་སོ་མི་ལ་ལྟ་རེད་ང་ཚོ། གོང་འགྲོ་རོ་རེད་དང་མ། ཡུ་རོ་150་འགྲོ་ཡིན་དེ་ར། ཨང་ཀེ་མཐོང་ར་ཧང་སང་ཡ་ཇོ། གོང་ཞུ་ཁེ་བོ་ཡོད་བསམ་སི་ད་ཡིན་རོ་མི་འདུག་ཚང་མ་1500་སྒང་ལ་རེད་ཤག་ལ་ཡིན། ད་ཁ་སང་ཨ་མ་མིག་ཤེལ་རོ་ཞིག་བཟོ་ག་ལེ་ས་ནི་ང་ཚོ་མིག་ཤེལ་ནས་ག་ལེ་ཡིན། ང་དོན་གྱི་དོན་ཇོ་བི་རོ་ཤོ་ཤོ་ཁ་ལ། ཊྲའི་བྱེད་དུས་ཡ་ཁྱོད་བི་རོ་ཡ་དྲན་པ་ཅིག་དེ་ལ་ཇོ་དེ་སྤུ་གུ་བི་ཟི་ཆ་ཡ་ད་མ་ད་བྱེད། ཨོ་དེ་ཀིའུ་དེ་པ་ལ། དེ། ཀིའུ་ཆ་དུ་ས་ད། ཐུབ་པའི་སུ་པར་མར་ཀེཊ་དུ་ནང་ཚུད་ཡིན། ད་ལོ་ས་ཅབ་པལ་ཐ་རེ་ཡོང་ཡིན། དེ་ཅི་ཀེན། པར་ཁྲ་ཏེན་པ། ད་དེ་ང་འདི་ཡོད་ཁྲེན་སི་ཌོ་མི་ནོ་སི། ཏག་ཏག་གྲོགས་རྒྱག་དེ་དང་ངའི་སིང་གལ་པིས་ང་ཡིན། ཤི་ན་སི་ཛན་འདི་ཚང་མ་ལ་པེ་ཤ་ནིང་གི་འདུག་ཡིན། ང་རང་ཡ་པེག་ང་རང་ཧ་ལར་ཟ་ཚ་ཡི་ཡོད་ཞིམ་པོ་བྱུང་སོང་། ཨ་ནི་དབང་རྒྱལ་གྱི་ཧ་ལ་ར་སི་མོ་ཀི་ལེག་པིས་ཏོ་ཁྱི་ནི་ཤོ་ལ་སོ་ཡ། གང་ལ་བྱས་ཏོ་ཡ་418་བྲིས་ཤི་ཡ། ཨ་ནི་གཅིག་སྡོམ་དགུ་འདུག་གང་ཤི། ཁ་ཡིན་ན་གཅིག་སྡོམ་ཤ་ཁ་ཡིན་ན་གཅིག་སྡོམ་ཤ་ཁ་ཡིན་ན་གཅིག་སྡོམ་ཤ་ལ་སོ་440་ལ་སོང་། ད་ཡ་ཁ་ལག་ཟ་ཚར་རེད་ནི་ད་ག་ རྨོ་མོ་ཨ་མ། ཨ་ནི་ང་ཚོ་སྐྲ་ལྕབ་དང་པེ་ཌི་ཀྱོར་བྱས། ད་དེ་སྐྲ་བཏང་བསྡད་ཡོད་རེད། སྐྲ་ཀ་ལར་སྐྲ་ལྕབ་བྱས། ཨ་ནི་པེ་ཌི་ཀྱོར་བཏང་ཡ་རེད། ག་རེ་ཊོ་ནི་ཨེན་གའི་ལབ་ན་ཡོད་རེད་ང་ཚོ། ད་དེ། ཁོང་ཚོ་ཨ་མ་ང་ཚང་མ་ཀ་ལར་བཏང་བསྡད་ཤག་རྨོ་མོ་བཏང་ཚར་ཤག་ཕ་གི། ཨ་ནི་མགོ་བཀྲུས་དེ་ད་ང་ཡི་ཧེར་ཝོ་ཤི་ཅིག་བྱས་ཡིན་པ། ཧེར་ཝོ་ཤི་ཨ་ནི་ནང་ལ་མགོ་བཀྲུ་བ་མ་ལ་སང་ཉིན་གཟུགས་པོ་བཀྲུས། ཨ་ནི་ཌའི་རེག་ག་སི་ལུ་བཟོས་ནས་ང་ནང་ལ་ཡོང་ང་ར་དེ་བཟོས་ར་ཞེས་པ། པེ་ཤ་འདི་ཏེ་ཞིག་བཟོས་ལ་1500་ཅིག་རེད་ཤག་དེ་རེད་ག་ས་སི་ལུ་བཟོས་ལ། དེ་ནི་ང་རང་ལ་བཟོས་ཡིན་པ། སོ་ཡ། ད་ང་ཡི་སྐྲ་བཀྲུ་ག་ལེ་ཡིན། སྙིང་སང་འགྲོ་རེད་ཤག་ནང་བཀྲུས་ན་ད་ག་ད་ཡོད་མ་རེད། ད་དེ་ལས་རུ་ཏིས་མ་སཱཇ་འགྲོ་ད་པེམ་པརིང་འགྲོ་རེད། ད་ཚང་མ་ཚང་མ། སང་ཉིན་ཚེས་པ་8། ཚེས་པ་མ་རེད་28་རེད། མཚམས་ཡོད་ར། ཨ་ནི་གཟུགས་པོ་ཞིག་བཀྲུས། སྐྲ་ཡང་སྐམ་པོ་བཏང་བསྡད་དགོས་མ་རེད། ཌའི་རེག་ཧེར་སི་ཊའིལ་བྱས་ར། ད་ཚར་སོང་ངའི་ཧེར་ཝོ་ཤི། ཚར་རེད་ལེ། རྨོ་མོ་སྐྲ་ག་སེ། Good. Wow. ད་ང་ཚོ་དེ་པི་ལེ་གྷ་རའུན་ཌི་འགྲོ་དེ་ལ་ཁ་ལག་ཟ་ག་སླེབས་རེད། དེ་ཁྲེ་ལ་ཁྲེ་ལ་ཆགས་ཏེ་ཞིག་འདུག་ད་ང་ཚོ་ཁྲེ་ལ་ལ་སི་འདི་ཞིག་འདུག་དེ་ནས་ང་གོ་བི་མན་ཅུ་རི་ཡན་ཅིག་ང་ཡི་མདང་དགོང་ཡག་པོ་ཞིག་ཡིན་ཟ་ཡ་ར་མ་སོང་། མདང་དགོང་གྲོད་ཁོག་རྒྱག་བསྡད་ཡོད་ར། ཨ་ནི་ང་ནི་འདི་གོ་བི་མན་ཅུ་རི་ཡན་ང་ཡིན་པ། ཨ་ནི་ཁ་ལག་ད་ཟ་ཡ་མེད་ཁ་ལག་ན། ཁ་ལག་ཕར་ནང་ལ་བཟོ་རྒྱུ་ཨ་ཤི་མ་ཟ་འོ་སོམ་ཟ། ཁ་སང་ནང་ཁ་ལག་ཟ་ཡ་རག་མ་སོང་ཕྱི་ནས། དེ་མན་ཅུ་རི་ཡན་བཟོས་འདུག་ཞིམ་པོ་འདུག་ཡོད་ཞིམ་པོ། ཨ་མ། ང་ཚོ་ཨི་ཌི་ལི་དང་བ་ར་དེ་ནས་ཟ་རེད། ཡོད་ཞིམ་པོ་འདུག་ཡམ་མི་ཡམ་མི་རེད་ཤག